དྲ་ནང་གི་བོད་ལ་གཟིགས་མཁན་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། ཐེངས་འདིའི་བོད་མི་ཚོའི་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུ་རྒྱུ་ཡིན། ང་དྲ་ནང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། གཟའ་འཁོར་འདིའི་ནང་དུ་བོད་དང་འབྲེལ་བའི་དྲ་རྒྱའི་སྒང་གི་གནད་དོན་ཆེན་པོ་གཉིས་ལས་གཅིག་ནི་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དགུང་ལོ་80་ལ་ཕེབས་པའི་ལོ་འདིར་འཛམ་གླིང་མི་མང་གིས་ཁོང་གི་མཛད་པ་ལ་བཀའ་དྲིན་རྗེས་དྲན་གྱིས། རྒྱལ་སྤྱིའི་གུ་གལ་འཚོལ་ཞིབ་དྲ་བའི་མཚོན་དོན་ལ་༸གོང་ས་མཆོག་གི་མཚོན་རྟགས་འཇོག་དགོས་ཞེས་མེག་སི་ཀོ་རྒྱལ་ཁབ་ཀྱི་ནང་གི་ཚོགས་པ་ཞིག་གིས་དྲ་ལམ་དུ་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཞིག་སྤེལ་བཞིན་པ་འདི་རེད། དེ་ནས་ཡང་གནད་དོན་གཞན་པ་ཞིག་ཡིན་ན། ད་ཟླ་བ་འདིའི་ནང་དུ་ཨ་རིའི་ཊའིམ་སི་ཞེས་པའི་དུས་དེབ་སྐད་གྲགས་ཅན་འདི་ཡིས་ལོ་རེ་རེ་གི་ནང་གི་འཛམ་གླིང་གི་སྟེང་གི་ཤུགས་རྐྱེན་ཆེ་བའི་མི་སྣ་100་དྲ་ལམ་དུ་འོས་འདེམས་བྱེད་བཞིན་ཡོད་པའི་ཁྲོད་དུ་༸གོང་ས་མཆོག་ལ་ལོ་འདིའི་ཚད་མཐོའི་འོས་ཤོག་ཐོབ་ཡོད་པ་རེད། དེ་ནས་ཡང་ཉེ་བའི་ཆར་ཝེ་པོ་དང་ངོ་དེབ་ལ་སོགས་པ་གི་རྒྱལ་སྤྱིའི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་བོད་ནང་གི་དགོན་པ་ཞིག་གིས་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་ཤིང་སྡོང་འདེབས་ལས་ཀྱི་བྱ་འགུལ་ཞིག་སྤེལ་བཞིན་པ་འདི་རེད། ཁམས་སྟོང་སྐོར་གྱི་ཕྱོགས་དགེ་བཤེས་ཤིག་གིས་སྣེ་ཁྲིད་པ་གི་འོག་ནས་སྟོང་སྐོར་དགོན་པའི་དགེ་འདུན་པ་ཚོས་ཁོར་ཡུག་སྲུང་སྐྱོབ་ཀྱི་ཤིང་སྡོང་འདེབས་འཛུགས་ལ་མི་མང་པོས་དགའ་བསུ་བྱས་སོང་། དེ་ནས་མཚམས་འདི་ནས་མདོ་སྨད་མཛོད་དགེ་ཐང་སྐོར་གྱི་ཕྱོགས་འབྲོག་པ་ཚོས་རང་གི་རྩྭ་ས་གི་ད་བདག་དབང་གི་ཆེད་དུ་ཞུ་གཏུག་བྱས་ན་ར། ད་ལྟ་ཁོ་ཚོའི་བདེ་འཇགས་ལ་ཉེན་ཁ་འཕྲད་བཞིན་པ་བརྗོད་དོན་གཙོ་བོ་བྱས་ཡོད་རྒྱུ་གི་བརྙན་པར་ཕྱོགས་བསྒྲིགས་བྱས་ཡོད་པ་ཅིག་ལ་ང་ཚོས་མཉམ་དུ་ལྟ། རྒྱལ་ཁབ་ཀྱི་ཁྲིམས་འདི་དེ་རིང་ཁ་སང་ཁྲིམས་ཡོད་ལུགས་ཡོད་ཟིག་ཡིན་ཟེར་བསྡད་ནི་དེ་ར་གི་ཅིག་རིམ་པ་རིམ་པས་ཞིག་ཡ་མཚན་ཟིག་རྟག་བརྟན་འདྲ་གི་ཐང་ནས་ཅིག་བཤད་གི་ཡོད་གི་ནི། ཏག་ཏག་འདིའི་ཁྲིམས་འདི་ཅིག་ཞིག་གི་ཅིག་གཙང་མ་ཟིག་ཇ་དག་ཟིག་མང་ཚོགས་པ་ཅིག་ཏག་ཏག་འདི་ལོངས་སུ་སྤྱོད་རྒྱུ་ཅིག་གོ་སྐབས་ཟིག་འདྲ་གི་ཐང་ནས་ཅིག་བཞིན་ཟིག་གི་དེ་གོང་རིམ་གི་འགོ་བ་ཟིག་གི་ཁ་དྲོ་བཀྲ་ཤིས་ད་ཅིག་ཞིག་གི་ང་ཆ་ག་ཅིག་ལྟ་རན་འདུག་གི་བཟོ་རྒྱུ། མཛོད་དགེ་རྫོང་གི་ཆ་བཞག་བཏང་ན་འགོ་བ་ཁ་ཤས་ཟིག་གི་ཁུར་ཆ་གི་དབང་ལུང་འདྲ་གི་ཐང་ནས་ས་ཧང་གཏོང་གི་བསམ་འདིར་གི་ནོམ་པའི་སུ་ནོ་ཐང་ང་གཏོང་གི་བསམ་འདིར་གི་ཆ་བོའི་ཁ་ཤོང་འཁོར་ཁེབས་ཤོག་འཛིན་གྱི་དེ་ནི་ངས་གི་ཉི་དང་ཤེས་གི་ས་མོ་ཁོའི་རྩ་འཛིན་འདྲ་གི་ཐང་ནས་ཀྱི་དེ་ནི་འདིར་གི་ཀ་མེད་ཀི་ནག་མེད་ཁྲི་མེད་སྦྱར་ནི་འདི་དོ་གི་འདི་དོན་དག་ཟིག་ཅིག་འབུད་རྒྱུ་ཡོད་ཐལ་གྱི་དུས་ནི་མེད་ཁ་ང་ཆ་གི་ཡར་ཐུག་དབུས་ཐུག་ནས་ང་ཆ་གི་ཐུག་རྒྱུར་དེ་མར་ཐུག་ཤེས་མེད་ཐུག་ནས་ང་ཆ་གི་ཐུག་རྒྱུར་སྐྱིར་སྐྱིར་གི་དེ་མེད་ཁ་སེ་བརྩེ་བ་གི་ནི་མེད་ཁ་ཅིག་མི་སྐྱིར་ཁོ་ཐག་ནག་ཐག་ཡིན། དེ་འདྲ་གོང་རིམ་ཟིག་ག་འདི་ཉན་འདི་ཅིག་རིག་ནུས་སྐལ་བས་ད་ང་ཆ་ག་ད་ཁ་རྗེ་ཉང་རྒྱ་གཏད་ཚད་ཙེ་མཁར་མི་དོན་དག་ཆེ་ཟིག་འབྱུང་ཁོ་ཐག་རེད། བརྙན་པར་དེ་རྣམས་ནི་རྔ་བ་བོད་རིགས་རང་སྐྱོང་ཁུལ་མཛོད་དགེ་རྫོང་ཐང་སྐོར་གྲོང་རྡལ་གྱི་ཀ་བར་མ་སྡེ་བ་གི་ཁྱིམ་ཚང་20་ཙམ་གྱི་སྡོད་ཁྱིམ་དང་འབྲོག་ས་ས་གནས་སྲིད་གཞུང་གི་གཞུང་བཞེས་དང་བཙན་འཕྲོག་བྱས་ཟིན་པ་དེའི་རྐྱེན་གྱིས་འདས་པའི་ལོ་ཤས་ཀྱི་རིང་ལ་སྐྱིད་སྡུག་ཞུ་གཏུག་བྱས་ན་ར་ས་གནས་སྲིད་གཞུང་གི་ངོས་ནས་ཡ་ལན་བྱེད་མཁན་མེད་པ་དང་། ད་ལྟ་དེ་ལས་ཀྱང་ཞུ་གཏུག་ངོ་ཚབ་པ་འཇིགས་བྱེད་སྐྱབས་ལ་སོགས་པ་རྫོང་དང་ས་གནས་སྲིད་གཞུང་གི་ཉེན་རྟོག་པ་དང་སྤྱི་བདེ་མི་སྣ་གི་རྗེས་འདེད་དང་བཀག་ཉར་བྱ་རྩིས་ཀྱི་དཀའ་ངལ་འཕྲད་བཞིན་པས། འབྲོག་པ་མང་ཚོགས་ཀྱི་ངོས་ནས་ཞིང་ཆེན་དང་ཡང་ན་དབུས་གཞུང་གིས་འབྲོག་དམངས་ཀྱི་རྩྭ་སའི་གནད་དོན་ཐག་གཅོད་བྱ་དགོས་པའི་འབོད་སྐུལ་ཞུ་བཞིན་པ་དེ་རེད། དེ་ནས་ཟླ་བ་སྔོན་མ་གི་ནང་དུ་བོད་ཀྱི་རྩོམ་པ་པོ་ཞོགས་ལྗང་ལགས་འཛིན་བཟུང་བྱས་ཟིན་པ་དང་། འདི་ནི་ཞོགས་ལྗང་ལགས་འཛིན་བཟུང་བྱས་པ་ཐེངས་མ་གཉིས་པ་དེ་ཡིན། ད་ལྟ་དྲ་རྒྱའི་བརྒྱུད་ལམ་དུ་བོད་ཀྱི་རྩོམ་པ་པོ་ཧ་ཅང་མང་པོ་ཞིག་གིས་ཞོགས་ལྗང་ལགས་རྩད་གཅོད་ཀྱི་ཡི་གེ་འབྲི་བ་དང་། ཞོགས་ལྗང་ལ་ཉེས་པ་མེད་པའི་དཔུང་རོགས་ཀྱི་རྩོམ་ཡིག་ཤིན་ཏུ་མང་པོ་ཅིག་སྤེལ་བཞིན་ཡོད། དེ་བཞིན་ཡང་ཕྱི་སྡོད་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་ངོས་ནས། དྲུང་ཆེ་འོད་ཟེར་ལགས་ཀྱིས་བརྗོད་ན། ཐེངས་འདིར་ཞོགས་ལྗང་ལ་རྩོམ་པ་པོ་རྣམས་ཀྱིས་དཔུང་རོགས་བྱས་པའི་བྱ་འགུལ་འདི་ནི་བོད་ཀྱི་ཤེས་ཡོན་པ་གི་སྡེ་གི་འགན་འཁྲི་མཉམ་ལས་དང་མཐུན་སྒྲིལ་གྱི་གོམ་སྟབས་གསར་བ་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་པའི་སྐོར་འདི་འདྲ་ཅིག་ངོ་སྤྲོད་གནང་སོང་། ཞོགས་ལྗང་གི་རྒྱབ་ལོགས་ལ་རྒྱབ་རྩ་ཟེར་ན་རྒྱབ་རྩ་ཡར་ལངས་ནས། ཨ་ནི་རྩོམ་ཡིག་མང་པོ་ཞིག་བྲིས་བྲིས་ཡོད་པ་དེ་ཚོ་ཚང་མ་ང་ཚོ་གི་སྤྱི་ཚོགས་ཀྱི་བོད་མི་རིགས་ཀྱི་སྤྱི་ཚོགས་ཀྱི་ནང་ལ་སོ་སོ་མི་རིགས་ཀྱི་གོ་རྟོགས་ཚད་མཐོན་པོ་ཅིག་མར་སད་ནས་ཡོང་གི་ཡོད་པ། མི་རིགས་ཀྱི་གོ་རྟོགས་སད་པ་ཙམ་མ་ཟད་པ་མི་རིགས་ཀྱི་གོ་རྟོགས་སད་ནས་ད་ནང་ལག་བསྟར་བྱེད་ཀྱི་ཡོད་པ། འོ་དེ་ར་ཅིག་ང་རང་ངོས་ནས་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད། ད་ཞོགས་ལྗང་རེད། ཨ་ནི་ཞོགས་ལྗང་བཟུང་ཚར་བའི་རྗེས་ལ་ང་ཚོ་ད་ཅིག་རྩོམ་པ་པོ་མང་པོ་ཞིག་གི་རྩོམ་ཡིག་སྤེལ་དགོས་པ་ཡོད་པ། འོ་འདི་གི་གནས་ཚུལ་འདི་ཚང་མ་ང་ཚོ་རྒྱལ་སྤྱིའི་རྩོམ་པ་པོ་མཐུན་ཚོགས་ཀྱི་ཡིག་ཚང་ལ་ང་ཚོའི་ངོས་ནས་འབྲེལ་བ་བྱས་ནས། ཨ་ནི་རྒྱལ་སྤྱིའི་རྩོམ་པ་པོ་མཐུན་ཚོགས་ཀྱི་དྲ་རྒྱ་རེད། ད་ག་ནང་བཞིན་གྱི་ད་རྒྱལ་སྤྱིའི་རྩོམ་པ་པོ་མཐུན་ཚོགས་ཀྱི་ཁྱབ་ཁོངས་ཀྱི་རྩོམ་པ་པོ་མཐུན་ཚོགས་མ་འདྲ་བ་150་ལྷག་ཙམ་འཛམ་གླིང་ན་ཁ་སང་ཐོན་ཡོད་རེད། ཕར་རྒྱལ་སྤྱིའི་གི་ཡིག་ཚང་གི་ངོས་ནས་ཕར་རེ་རེ་བྱས་ནས་ཕར་གཏོང་མཁན་ལམ་ནས་ཁ་སང་ང་ཚོ་འདི་འདྲ་ཡི་གེ་ཚང་མ་འབྱོར་ཡོད། དེ་ནས་ད་ལྟ་ཐའེ་ཝན་དུ་བཞུགས་ཡོད་རྒྱུ་གི་ཁམས་རྫ་ཆུ་ཁ་གི་དྲིལ་དཀར་དགོན་པའི་མཁན་པོ་རྫ་ཚེ་རིང་བཀྲ་ཤིས་ལགས་ནི་དེ་སྔོན་བོད་ནང་དུ་མ་འོངས་པ་གི་བོད་ཟེར་བའི་དེབ་ཅིག་འགྲེམས་སྤེལ་བྱས་པ་ལ་བརྟེན་ནས་ལོ་2་ལ་བཙོན་འཇུག་ཁྲིམས་ཐག་བཅད་མྱོང་མཁན་ཞིག་རེད། ཁོང་གིས་བརྗོད་ན་ཞོགས་ལྗང་གི་བརྩམས་ཆོས་ཁག་ལས་འགྲོ་བ་མིའི་གཞི་རྩ་གི་ད་རང་དབང་ལ་གཡོ་འགུལ་མེད་པ་གི་ཐོག་ནས་འགན་འཁྲི་ལྡན་པའི་རྩོམ་པ་པོ་ཞིག་ཡིན་པ་ཤེས་ན་ཡང་རྒྱ་ནག་གི་ཁྲིམས་དང་འགལ་བ་མཐོང་མ་སོང་བའི་སྐོར་འདི་འདྲ་ཅིག་ངོ་སྤྲོད་གནང་སོང་། ད་ཚང་མས་ཧ་གོ་བ་ལྟར་དུ་དེ་བོད་ནང་གི་སྐུ་ཞབས་ཞོགས་ལྗང་ འཛིན་བཟུང་བྱས་པ་དང་། འཛིན་བཟུང་བྱས་པ་ལ་བརྟེན་ནས་ཅིག་བོད་ཕྱི་ནང་གི་ཅིག་རྩོམ་པ་པོ་སྡེ་ཚན་དང་། ཁྱད་པར་དུ་ཅིག་ད་དེ་གི་དྲ་ཐོག་གི་དུས་རྒྱུན་གི་ཅིག་རྩོམ་ཡིག་འབྲི་མཁན་དང་བསམ་ཚུལ་འདོན་མཁན་མང་པོ་ཞིག་གིས་དེའི་ཕྱོགས་ལ་ཧ་ཅང་ཅིག་དེ་གི་དམིགས་བསལ་གྱི་མཐོང་ཆེན་བྱས་ཡོད་རེད། ད་ཁོང་ཡང་དེ་གི་དེ་འཇུ་བཟུང་བྱས་པ་ཐེངས་དང་པོ་མ་ཡིན་པར་ད་ལྟའི་ཐེངས་གཉིས་པ་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་དུས་རྒྱུན་ང་རང་ཅིག་དྲ་ཐོག་ནས་ཁོང་གི་རྩོམ་ཡིག་ལ་ཅིག་མྱོང་རོལ་བྱེད་མཁན་ཞིག་ཡིན་པའི་ཆ་ནས་བསམ་བློ་བཏང་ན། ཁོང་གི་རྩོམ་ཡིག་དེ་ཚོ་རྩ་བའི་ཁོ་རང་རང་གི་དུས་རྒྱུན་གསུང་གི་ཡོད་པ། ད་ཁོ་རང་གི་དྲི་བ་དྲིས་ལན་ཅིག་གི་སྐབས་སུ་གསུངས་ཡོད་རེད། དེ་གི་དེ་ཚོགས་གནས་ལ་འགན་ལེན་བྱེད་པ་ཟེར་བ་དེ་ཅིག་རྩོམ་པ་པོ་ཞིག་གི་རྩོམ་ཡིག་འབྲི་མཁན་གྱི་ཅིག་ཆེས་དེ་གི་དེ་ཁོ་རང་གལ་ཆེ་གི་ཅིག་རྩ་དོན་ཟེར་ན་འདྲ། རྩ་འཛིན་ཞིག་ཡིན་པ་ཁོ་རང་གིས་ངོས་ལེན་བྱེད་ཀྱི་ཡོད་པ་ནང་བཞིན། ཅིག་ཁྲིམས་འདྲ་བོ་ཡིན་ན་དོན་འཁྱོལ་ཡོང་གི་མེད་པ་དང་ནི་ཅིག་ས་ཆའི་ས་གནས་ཀྱི་ཅིག་དེ་འདྲའི་གི་སྟོང་ཆ་དང་ཞན་ཆ་མང་པོ་ཞིག་དེ་ཐེར་འདོན་བྱས་ནས། དེ་རྒྱལ་ཁབ་དེ་ཁོ་རང་གི་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྟེང་ན་གཏན་ལ་ཕབ་ཡོད་པ་དེ་ཅིག་དངོས་གནས་ཀྱི་ཅིག་རང་དབང་དང་དྲང་བདེན་དང་། ད་ཅིག་འདྲ་མཉམ་དང་། དེ་མི་རིགས་ཀྱི་སྲིད་ཇུས་ཡིན་ན་ཅིག་དོན་འཁྱོལ་ཡོད་པ་ཞིག་དང་། དཔེར་ན་སྐད་ཡིག་ལ་སོགས་པ་དེ་འདྲའི་གི་གཞི་རྩའི་གི་ཅིག་ད་ཅིག་མི་རིགས་རང་གི་ཁྱད་ཆོས་དེ་ཚོ་ཅིག་དེ་གི་ད་ཁྲིམས་ཀྱི་དེ་གི་འགན་ལེན་ཡོད་པ་ཞིག་ཡོང་ན་བསམ་པའི་དེ་འདྲའི་གི་ཀུན་སློང་ཞིག་དང་། དེ་འདྲའི་གི་ཅིག་བསམ་ཚུལ་ཞིག་གི་ཐོག་ནས་བྲིས་བཞག་པ་ཞིག་མ་གཏོགས། ད་དོན་དངོས་པོ་དང་ནི་རྒྱ་ནག་ཁོ་རང་གི་གཏན་ལ་ཕབ་པའི་དེ་གི་སྲིད་ཇུས་དེ་ལས་འགལ་ཡོད་པ་ཞིག་རྩ་བ་ནས་མཐོང་གི་མི་འདུག་ད་ཡིན་ན་ཡང་དེ་ཁོ་ལག་ལེན་ཟེར་ན་འདྲ། ཁོ་རང་དངོས་ཀྱི་ཐོག་ནས་ཁོང་ཚོ་གི་ག་རེ་ཐག་བཅད་པ་ཡིན་པ་དང་། ག་འདྲ་ཞིག་གི་ཐོག་ལ་ངོས་འཛིན་བྱེད་ཀྱི་ཡིན་པ་དེ་ཚོ་གཙོ་བོ་དེ་སྟོབས་ཤུགས་རང་ལ་རག་ལས་པ་ཡིན་ཙང་། ང་ཚོ་གི་དེ་བཤད་ཐུབ་པ་ཞིག་མ་རེད་བསམ་གི་འདུག་ད། ཞོགས་ལྗང་ལགས་བཀག་ཉར་བྱས་པའི་རྗེས་སུ་བོད་ཀྱི་རྩོམ་པ་པོ་གི་དཔུང་སྡེ་ཁོ་ན་མ་ཡིན་པ་བཅས་དྲ་ལམ་དུ་ཁོང་གི་ད་ལྟའི་གནས་སྟངས་ལ་བོད་མི་དྲ་རྒྱ་བེད་སྤྱོད་གཏོང་མཁན་མང་པོ་ཅིག་གིས་སེམས་ཁུར་བྱེད་མཁན་མཐོང་རྒྱུ་འདུག་ད་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ང་ཚོས་བརྙན་པར་ཐུང་ཐུང་གཉིས་ལ་མཉམ་དུ་ལྟ། 电视。 电视现在买的， 等等。 南京的。 遥控。 遥控现在买的，南京现在的。 摩托。 摩托现在买的，七八年的。 汽车。 汽车现在买的，两块钱的。 ད་གོང་གི་བརྙན་པར་དེ་གཉིས་ཡིན་ན། དང་པོ་དེ་བུ་མོ་ཆུང་ཆུང་ཞིག་གིས་ང་ཚོའི་རྒྱུན་ལྡན་གྱི་འཚོ་བ་གི་ཁྲོད་ཀྱི་ད་མིང་ཚིག་བེད་སྤྱོད་གཏོང་རྒྱུ་དེ་ཚོ་བོད་སྐད་ཀྱི་དག་སེལ་བྱེད་བཞིན་པ་ཅིག་རེད་ལ། ད་ཅིག་ཤོས་དེ་ཡིན་ན་དགེ་འདུན་པ་ཆུང་ཆུང་ཞིག་གིས་ཚད་མ་རྩོད་བཞིན་པ་བཅས་ཀྱི་བོད་ཀྱི་ན་ཆུང་བྱིས་པ་ཚོ་གི་བརྙན་པར་ཁག་གཉིས་ཡིན། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།